ཁྱེད་ཤོག་ལབ་ཡ་དེ་ལ་མ་སྤྲད་པ་བྱས། ཨ་ནི་མི་དགོས་ཡ་ལས་ཀ་མང་པོ་བྱས་ཤག་དུས་ཚོད་འཕྲོ་བརླག་བཏང་ཤག་ལབ་ངས་འདི་ལབ་ཡིན། འདི་དང་མཉམ་དུ་ངས་ཀྱིས་གང་བཤད་པ་འདི་ཚིག་ཐོ་རྒྱབ་ཐུབ་ན་ཐུབ། ཐུབ་ཀྱི་མེད་ན་མ་བཤད་པ་འདི་ཚིག་ཐོ་མ་རྒྱབ་པ་མ་རྒྱབ་ན་ཡག་པོ་འདུག་དཔེ་བཞག་ན། ལན། དཔལ་འབྱོར་བཀའ་བློན་གྱིས་ལན་སྤྲད་དུས་ག་རེ་སྤྲད་རེད་ལབ་ན། སྲིད་བྱུས་ཡིན་ན་ཅིག་ཅིག་ལབ་ཀྱི་འདུག་ག་རེ་ཟེར། ངས་ཞེ་པོ་འཇོན་གྱི་ཡོད་དོན་དུ་ཚིག་དེ་འདྲ་བེད་སྤྱོད་བཏང་མེད་ད། ཚིག་ཐོ་རྒྱག་ཐུབ་མི་འདུག་ན་བཞག་རེད་བ། ད་དུང་བྲིས་དགོས་ཀྱི་འདུག་ན་བསྐྱར་དུ་དྲི་བ་དྲིས་ན་ཡག་པོ་འདུག་ངས་ག་རེ་ལབ་ཡོད་ལབ་ན། ད་གོ་སྐབས་ཕུལ་ཐུབ་མི་འདུག་ད་རྗེས་མ་གསུང་རོགས་གནང་། ད་གོ་སྐབས་མཐའ་མ་དེ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་བསྐྱར་དུ་ལངས་དགོས་ཡ་ཆགས་ཀྱི་འདུག་གང་ཡིན་ཟེར་ན་འདི་ཚོ་གནད་འགག་ཆེན་པོ་རེད་མ་གཏོགས་དུས་ཚོད་ལ་སྟངས་འཛིན་གནང་བསྡད་པ་ཡིན་ན་ཨ་ནི་ཁོ་གནད་འགག་ཆེན་པོ་འདི་ཚོ་བརླག་འགྲོ་གི་འདུག་ཨ། དེ་ཡིན་ཙང་། ཞུ་གནང་དང་། སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་གིན་ཚོགས་གཙོ་གིས་ཐག་བཅད་སོང་། ཨ་ནི་གོ་སྐབས་ཕུལ་གྱི་མིན་གསུངས་སོང་། ཨ་ནི་དེས་ན་ད་ག་རང་གི་སྒང་ནས་ཉན་ན་ཡག་པོ་ཡོད་རེད་ཅེས། ཨ་ནི་འདི་ང་ཚོ་ལ་ཕན་གྱི་འདུག་ཨ་ནི་ཚང་མ་ལ་བསམ་ཚུལ་ཤོད་ཡ་དེ་ཡོང་གི་རེད་བ། ངའི་སྐུ་ཉིད་བཟོ་འདྲ་བོ་ཅིག་ཆགས་ཡོང་གི་འདུག་བ། ད་ག་རང་གོ་སྐབས་མཐའ་མ་དེ་ཡིན་ཟེར་ནས་ཞུས་ཡིན། དེ་དགོངས་པ་བཞེས་ན་འགྲིག་གི་འདུག་བ། འོ་ང་ཚོ་དེ་འཁྲུག་བསྡད་ན་ཆོ་མི་འདུག་བ། དེ་གལ་ཡོད་མ་རེད། འགན་ཁུར་གཅིག་དྲི་བ་དྲི་མཁན་གཅིག་གིས་དྲི་གི་རེད། ལན་རྒྱག་མཁན་གཅིག་གིས་རྒྱག་གི་རེད། དེ་འདི་ཚང་མ་དེ་ལས་དེ་ཕར་ཚོར་བ་འདྲ་ལེན་དགོས་ཡ་གལ་མཐོང་གི་མི་འདུག་དེ་འདི་ཏོག་ཙམ་དགོངས་པ་ཆེ་ཙམ་བཞེས་ན་ཡག་པོ་རེད་བསམ་གི་འདུག་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་དེ་མཐའ་མ་དེ་ཡིན་ད། དཔལ་ལྡན་ཚོགས་གཙོ་མཆོག་མགོ་ཚོས་མཁན་གྱིས་ཚོས་ན་ཚོས་བསྡད་ཡོད་རེད། དྲི་བ་དྲི་གི་མི་འདུག་བ། བྱས་ཙང་མགོ་ཚོས་ཡོད་ཀྱི་རེད་བ། ག་ས་ཕན་ཐོགས་ཀྱི་ཡོད་ཀྱི་རེད་བ། ང་ཚོར་ཕན་ཐོགས་ཀྱི་མེད་ཙང་ཐོགས་ཀྱི་མི་འདུག་ལབ་ཀྱི་ཡོད་རེད། བསྙད་བརྐོ་མཁན་འགྲོ་མཐོང་གི་འདུག་ན་བསྙད་བརྐོ་ས་དེ་གནོད་ཀྱི་མེད་ན་ཁྱེད་རང་ཚོར་གནོད་དགོས་ཡ་གལ་མི་འདུག་བ། ག་རེ་བྱས་གནོད་ཀྱི་ཡོད་རེད། ཁྱེད་རང་ཚོ་བཀའ་བློན་མ་རེད། དཔལ་འབྱོར་བཀའ་བློན་མ་རེད། དོན་དག་གསུང་རོགས་གནང་། དོན་དག་གསུང་རོགས་གནང་། བྱས་ཙང་དོན་དག་ཞུ་ཡས་ལ་དང་པོ་ལས་རིམ་རྣམ་གཞག་འབྲེལ་བ་མེད་རྒྱུ་དེ་འདྲ་བཤད་ཀྱི་འདུག་བ། སོ་སོ་ཚོར་བ་ལེན། ངས་སྐད་ཆ་དྲི་ས་དེ་དཔལ་འབྱོར་བཀའ་བློན་རེད། ཨེ་སྤྱི་འཐུས་ཀྱི་ཚོར་བ་ལེན་ན་བསྙད་བརྐོ་གི་ཚོ་བསྙད་བརྐོ་གི་ཡོད་མེད་དོ་བདག་ཧ་གོ་གི་རེད་བ། བསྙད་བརྐོ་གི་ཡོད་རེད་མ་རེད། ངས་དངུལ་རྩིས་ཐོག་ལ་དྲི་གི་ཡོད་རེད་མ་གཏོགས་གཞན་པ་ག་འདྲ་ཐོག་དྲི་གི་ཡོད་རེད། ཐོག་ལ་གསུང་རོགས་གནང་། དེ་འདྲ་ཡིན་ཙང་ད་ངེད་ཀྱི་དོན་དག་རང་སྐོར་དྲི་གི་ཡོད། བསྙད་བརྐོ་གི་འདུག་བསམ་ནས་ད་དོ་སྐྱོང་རེ་བྱེད་ཡ་ཡོད་མ་རེད། ད་ག་རང་ཞུ་ཡ་ཡིན། ད་ག་རེ་ཐོག་ལ་འབྲེལ་བ་སོང་ཡ་ཡིན། ཨང་དེ་རེ་གསུང་རོགས་གནང་། ཕོགས་དང་འབྲེལ་བ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་འདི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ངེས་ཅན་འགྲོ་གྲོན་འདི་ཐོག་ལ་རེད། དེ་ལ་ཕོགས་དང་ཁེ་ཕན་གཞན་ལབ་འདུག་བ། ཕོགས་འདི་ཐོག་ལ་སྐད་ཆ་བཤད་ཡ་ཡིན། གང་ཡིན་ཟེར་ན། ད་ཕོགས་འདི་སྤྲད་ན་འགྲིག་གི་མི་འདུག་ལབ་ནས་ངས་དེ་སྔ་དངུལ་རྩིས་སྐབས་སུ་ལ་བཤད་མྱོང་། གང་ལྟར་ཁྲིམས་ཞིབ་ཁང་ནང་ལ་ད་ལྟ་ཁྲིམས་ཞིབ་པ་གཉིས་བསྡད་བསྡད་མཁན་འདི་ཁྲིམས་འགལ་ཕྱིན་བསྡད་ཡོད་པ། བཙན་འཛུལ་ཕྱིན་བསྡད་ཡོད་པ། ཡིག་ཆ་ཨང་གསུམ་སོ་དགུ་མ་ཁས་ལེན་མ་བྱས་ནས་བསྡད་ཡོད་པ་འདི། གང་ལྟར་དེ་ལ་ཕོགས་སྤྲད་བསྡད་བསྡད་པ་ཡིན་ན་ང་ཚོ་རྩ་བ་ཉིད་ནས་འགྲིག་གི་མི་འདུག་ཁྲིམས་དང་འགལ་གྱི་འདུག་དེ་འདྲ་ཡིན་ཙང་ཨ་ནི་དེ་ལ་སོ་སོས་ཀྱི་ད་ག་ལབ་དགོས་རེད། སྒྲིག་གཞི་ཐོག་ནས་དགག་པ་དམིགས་བསལ་རྒྱག་ཡ་ཡོད་མ་རེད། དེ་ནས་ད་འདི་གཏན་འབེབས་བྱས་ལ་ཆ་ཤས་ལེན་གྱི་མེད་ཟེར་འདི་ཞུ་ཡ་ཡིན། འདི་གཏན་འབེབས་བྱས་ན་འགྲིག་གི་འདུག་བ། འདི་ཕྱི་མའི་གཏན་འབེབས་ཞུས་པ་ཡིན།